ལགས། ཤིང་ཏོག་དང་རྔན་པ་འདི་འདྲའི་མང་ང་ལ་ག་རེ་གནང་ང་རེད། བསྟན་འཛིན། སྔ་མ་བོད་ལ་ཡིན་ན་བོད་མི་མང་ཆེ་གི་འཚོ་ཐབས་གཙོ་བོ་དེ་ཞིང་ལས་དང་འབྲོག་ལས་རེད་པ། དེ་འདྲ་སོང་ཙང་འབྲོག་པ་དེ་ཞིང་པའི་ཐོན་ཁུངས་ཡོད་ན་མེད་ན་དེ་ཡར་དཀོན་མཆོག་ལ་ཕུལ་གྱི་ཡོད་རེད། རེད་རེད། འདི་ལོ་ས་པའི་ནང་ལོ་ཕྱུགས་ལེགས་ཤིང་ནད་ན་ཚ་དཀོན་པ་དང་མུ་གེ་འཁྲུག་རྩོད་མི་ཡོང་བའི་རྟེན་འབྲེལ་མཚོན་གྱི་ཡོད་རེད། མཁྱེན་སོང་ངས། ཨ་ལས། ད་ངས་ཤེས། པཱ་ལགས། འདི་ག་རེ་རེད། འདི་ལོ་ཕུད་རེད། ཨ་ལས། འདི་ནང་དུ་གྲོ་མང་པོ་སྐྱེས་འདུག་རེད་རེད་བུ་མོ། གྲོ་སོ་ཕྱེ་མར་འདིའི་ནང་ཞིང་པ་དང་འབྲོག་པ་གཉིས་ཀ་ཡི་ཐོན་སྐྱེད་ཡོད་རེད། གྲོ་དང་ཕྱེ་མའི་རྩམ་པ་ཞིང་པའི་ཐོན་སྐྱེད་དང་མར་འབྲོག་པའི་ཐོན་སྐྱེད་རེད། ཨ་ལས། པཱ་ལགས། སང་ཉིན་ལོ་གསར་རེད་པ། ག་ལ། རེད་རེད་བུ་མོ། སང་ཉིན་ལོ་གསར་ཚེས་1་རེད། ལོ་གསར་ཚེས་1་ལ་བླ་མའི་ལོ་གསར་དང་ཚེས་2་ལ་རྒྱལ་པོའི་ལོ་གསར། ཚེས་3་ལ་ཆོས་སྐྱོང་ལོ་གསར་ཞེས་ལབ་སྲོལ་ཡོད་རེད། སྐྱིད་པ་ལ། སང་ཉིན་ཕྱུ་པ་གསར་པ་གྱོན་ཡ་ཡོད་རེད། པཱ་ལགས། སང་ཉིན་གྲོ་མ་སྤྲད་སའི་ཆེད་དུ་ཤིང་འབྲས་སྐམ་པོ་གྲ་སྒྲིག་བྱས་ཚར་ཡིན། འོ་ཡ་ཆུང་། ཆང་སྐོལ་ཡང་གྲ་སྒྲིག་ཡིན། ཆུ་སྲང་དང་ཆུ་པན་ཆུ་ཀ་ལ་གསུམ་ལ་མཇལ་དར་ཡང་བྲིས་ཚར་བ་ཡིན། འོ་ཡ། ལོ་གསར་གྱི་གྲ་སྒྲིག་ཆ་ཚང་དུས་ཐོག་ལ་ཚར་སོང་། དཔེ་ཡག་པོ་བྱུང་སོང་། ཨ་མ་ལགས། ཅོག་ཙེའི་སྟེང་ཁ་བཏགས་མང་པོ་བཞག་གནང་འདུག་པ། འདི་ཚོ་ག་རེ་གནང་ཡ་རེད། འུ་ཚོའི་བུ་མོས་དྲན་པ་ཡག་པོ་གསོས་གནང་ས། སྐུ་ཐང་དང་སྐུ་པར་ཚང་མའི་མཇལ་དར་བརྗེ་པོ་རྒྱག་ཡ་རེད། ངས་ད་ལྟ་རང་བརྒྱབ་བཞག་ཁྱེད་རང་སྔོན་ལ་གཟིགས་མར་ཕེབས་ཨ། ཨ་མ་ལགས་ཀྱིས་གཟིགས་གནང་བའི་ལོ་གསར་གྱི་ཕྱུ་པ་དང་ལྷམ་གསར་པ་འདི་ཚོ་ག་པར། ཁྱེད་རང་གཉིས་ཀྱི་གོན་གོས་གསར་པ་ཚང་མ་ལ་འབོལ་གདན་སྟེང་ལ་བཞག་ཡོད། ཕ་ནས་བསྣམས་ཨ། ལགས་སོ་ཨ་མ་ལགས། ཨ་མ་ལགས་མགྱོགས་པོ་ཕེབས་ཨ། ངས་སྒུག་བསྡད་ཡིན་ད། འོ་ཡ་ཡ། སྒྲུང་ག་རེ་བཤད་དགོས་པའི་སྒྲུང་དེབ་དེ་བདམས་བྱས་སྒུག་བཞུགས་ཨ། ཨ་མ་ལམ་སང་ཡོང་གོ། ལགས་སོ་ཨ་མ་ལགས། སྤོ་ལགས་རྨོ་ལགས་གཟིམ་འཇག་གནང་གོ། གཟིམ་འཇག་གནང་གོ། ཅོ་རིག་བཟང་གཟིམ་འཇག་གནང་གོ། གཟིམ་འཇག་གནང་གོ།